སྡོམ། ད་ད་ལྟ་ངས་སྡོམ་བརྒྱབ་ནས་ཞུ་ཆོག་པ་ཅིག་འདོད་དོན་མང་པོ་མ་གླེང་བའི་ཐོག་ནས། རྩ་བའི་ང་རང་ཚོ་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ། གང་ལ་བཞུགས་མཁན་ཡིན་ན་རེད། ང་རང་ཚོ་ཡོག་ལ་བསྡད་མཁན་ཡིན་ན་རེད། ཚང་མ་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་པ་དེ་སྨྲ་བསམ་བརྗོད་མེད་རེད། དེ་ཞུ་མ་དགོས་པ་བྱས། ཨ་ནི་ད་ལྟ་གོང་དུ་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྱི་མི་བཅུ་གྲངས་གཅིག་གི་མིང་བཏོན་གནང་སོང་། དེ་གི་དཔེ་མི་སྲིད་མཐའ་གཅིག་ཏུ་བློ་ཕམ་ཡོད། ངོ་རྒོལ་ཡོད། མཚམས་གཅིག་ཏུ་ནི་བློ་ཕམ་ངོ་རྒོལ་ཙམ་དུ་མ་ཟད་ཞེ་སྡང་སྙིང་རྗེ་བའི་སྐྱེ་གི་འདུག་རྒྱ་དམར་གྱི་དཔོན་ཤག་ལ་མགོ་འཁོར་བྱས་ནས། སོ་སོའི་ཨ་ནི་སོ་སོའི་ལུས་པོ་རྣམ་དཔྱོད་ནས་བཅད་པའི་རྒྱ་དམར་གྱི་ཨ་ནི་རྒྱ་སྐོར་ལ་འགྲིམ་བྱས་ནས་ལས་འགུལ་བྱས་བཞག་པ་ཅིག་རེད། དེ་དཔེ་མི་སྲིད་ཀྱི་ཐབས་སྡུག་རེད། ངས་དེ་མཐའ་གཅིག་ཏུ་ངོ་རྒོལ་དང་བསམ་ཚུལ་ལུགས་སུ་ཞུ་ཡ་ཡིན། གཉིས་པ་དེ་ཡོད། དེ་ལས་ལྷག་པ་དེ་ད་ང་རང་ཚོ་གི་ཨ་ནི་སྤྱི་འཐུས་གྲོས་ཚོགས་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ཡིན་ན་རེད། ང་རང་ཚོ་མི་མང་ཚོ་ཡིན་ན་རེད། ཁོང་ཚོ་ལས་ལྷག་པ་ཅིག་ང་རང་ཚོ་གི་འགན་འཁུར་དགོས་ཀྱི་ཡོད་རེད། དེ་རིང་ངས་བསམ་ཚུལ་རང་ཞུ་ཡ་ཡིན་མ་གཏོགས་ཨ་ནི་སྤྱི་འཐུས་རྣམ་པ་གཉིས་ལ་ངས་དྲི་བ་ག་གེ་ཞུ་ཡ་མེད། དྲི་བ་ཞུས་པ་ཡིན་ན་ལན་ཞེ་པོ་མཁས་པ་དེ་འདྲ་གནང་གི་རེད། ཁོང་ཚོ་དངོས་གནས་མཚན་ཉིད་ཐོན་བསྡད་ཀྱང་ང་ཚོ་འདི་གཅིག་འདི་ལབ་པ་ཡིན་ན་ཏོག་ཙམ་སྐོར་རྒྱག་དགོས་ཀྱི་རེད། ང་ཚོ་ལག་ལེན་མེད་པ་བཟོ་བཞག་པ་རེད། ཁོང་ངས་མངོན་གསལ་དོད་པོ་རེད། ཧ་གོ་གི་མ་རེད། བསམ་ཚུལ་རང་ཞུ་ཡ་ཡིན་ད། ག་རེ་ཟེར་ན་ད་ལྟ་གོང་དུ་སྤྱི་འཐུས་རྣམ་པ་གཉིས་ཀྱིས་གནས་ཆུང་ཆོས་རྒྱལ་གྱི་ཐོག་ལ་བཀའ་ལན་གནང་སོང་། དེ་བཀའ་ལན་དེ་ལ་ངས་ངོ་མས་རྩ་བ་ཉིད་ནས་མེད། གང་ལ་ཞུས་པ་ཡིན་ན། ང་རང་ཚོ་ཞེ་ས་མ་ཞུས་པ་ཡིན་ན་ལུས་ཡག་ཟེར་གི་རེད། ད་ཞེ་ས་ཞུས་པ་ཡིན་ན་སྐུ་རྟེན། དངོས་གནས་གྲྭ་པ་གྲྭ་རྐྱང་རེད། སྐུ་མ་ཕེབས་སྒང་ལ་གྲྭ་པ་གྲྭ་རྐྱང་རེད། སྐུ་ཕེབས་པའི་སྒང་ལ་གནས་ཆུང་ཆོས་སྐྱོང་རེད། ག་རེ་གསུང་དགོས་ཡོད་ན་གནས་ཆུང་ཆོས་སྐྱོང་གིས་གསུངས་བཞག་པ་རེད། སྤེན་པ་ཚེ་རིང་ལ་ཚིག་ཁོག་སྐྱོན་གནང་པ་ཡིན་ན་གནས་ཆུང་ཆོས་སྐྱོང་གིས་སྐྱོན་བཞག་པ་རེད་མ་གཏོགས་བླ་མ་ཕེབས་སྒང་འདུག་གྲྭ་པ་དཀྱུས་མ་སོང་ནས་སྤེན་པ་ཚེ་རིང་ལ་ཚིག་ཁོག་སྐྱོན་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། དེ་གསུང་ཕེབས་གསུང་མ་ཕེབས་ཀྱི་སྐབས་ལ་ལུང་བསྟན་གནང་ཡོད་ན་རེད། ག་རེ་གནང་ཡོད་ན་གསུང་མ་དེ་གི་གནང་པ་རང་རེད་མ་གཏོགས་དེ་ལུས་ཡག་དང་སྐུ་རྟེན་གྱི་གནང་པ་ཅིག་ནི་ངོས་ལེན་རེད། ད་དཀྱུས་མ་དངོས་གནས་ཇ་འཐུང་ས་འདྲ་པོ་དང་དེ་འདྲའི་སྒང་ལ་གནས་ཆུང་རེད་ད་ཁོང་གནས་ཆུང་ཕེབས་མཁན་རེད་ད་ཁོའི་བཀའ་ལ་བརྩི་དགོས་རེད་ད་དེ་ཞུ་ཡོད་མ་རེད། དེ་འདྲ་ནོར་བ་རེད་མ་གཏོགས། འོ་འདུག་སེ་ངོས་ལེན་མེད་ཞུ་ཡ་ཡིན། གཅིག་བྱས། ཨེ་ནས་ད་ལྟ་གང་ལ་བསྡད་མཁན་དེ་ཚོ་གིས་དངོས་གནས་གསུམ་གྱི་ང་ཚོ་ད་ལྟ་པཱ་ལགས་གཅིག་གིས་ང་ཆེས་འུ་ཐུག་ནས་བསམ་ཚུལ་དགོས་པ་རེད། ནོར་སྐྱོན་རྩ་ཉིད་ནས་མ་རེད། མི་སྐད་ཤེས་མ་ང་ཆེས་འུ་ཐུག་ནས་ད་དེ་སྔོན་གཅིག་ཞུ་ས་ཞིག་འདུག་བསམ་ལངས་པ་རེད་མ་གཏོགས་ཁ་ཤུགས་ལག་པ་ལ་ཁྱེར་ནས་ཞུ་མ་ཕོད་ཉལ་ཆུ་འདར། ཞུ་མ་ཕོད་ཁ་ཤ་འདར་ཟེར་མཁན་ནང་བཞིན་རེད་ཁོ། ད་དངོས་གནས་བྱས་ནས་དེ་ང་ཚོ་མིག་དཔེ་ལྟ་ས་དེ་དམངས་གཙོ་ཀ་བ་གསུམ་རེད་བ། ཡང་ང་ཚོ་ཚུར་ལྟ་དགོས་རེད། ཁོ་ཚོ་29གི་ད་ག་ནང་བཞིན་རེད། མི་རབས་དེ་ཚོ་མང་ཆེ་དེ་ད་རྫོགས་ཚར་རེད། ལྟ་ས་མ་ཡོད་མ་རེད། ད་ཁ་ཤས་ཁ་ཤས་ཤིག་ལ་ད་ཁོ་ཡོད་མ་རེད། མིག་དཔེ་ལྟ་ས་དེ་སྤྱི་འཐུས་45དང་འཛིན་སྐྱོང་བཀའ་ཤག་དང་དམངས་གཙོ་ཀ་བ་གསུམ་དེ་ལ་ང་ཚོ་མིག་དཔེ་ལྟ་དགོས་དགོས་རེད། ཁོ་ཚོ་རྣམ་པ་གི་གནང་ཕྱོགས་དེ་འདྲ་ཞིག་གནང་པ་ཡིན་ན་མི་མང་ལ་ཁག་མེད་རེད། མི་མང་100དེ་ཤེས་ཡོན་ཡོད་མ་རེད། ཚང་མ་ལ་དངོས་གནས་དེ་ཡས་མ་འགྲུབ་དེ་ཡས་མ་འགྲུབ་བསམ་བསམ་འགྲོ་མང་པོ་ཡོང་གི་རེད་བ། དེ་ནང་ན་བློ་ཕམ་ཆེ་ཤོས་གཅིག་གྲོས་ཚོགས་ཀྱི་ནང་ལ་ཁ་སང་སྤྱི་འཐུས་མིང་མཚན་ཞུ་གི་མེད། དགེ་བཤེས་གཅིག་གིས་ཨེ་འདྲ་གསུངས་སོང་། ང་ཚོ་མར་གཟིགས་སྐོར་ལ་འགྲོ་དུས་མི་མང་དེ་ཚོ་ལངས་ཡོང་གི་འདུག་ཟེར། མི་དེ་ལངས་མཁན་དེ་ཚོ་ཤེས་ཡོན་མེད་མཁན། སློབ་སྦྱོང་མེད་མཁན། སྐྱབས་འགྲོའི་བསླབ་བྱ་མ་ཐོབ་མཁན་རེད་ད། ཐག་ཆོད་པའི་ཐོག་ནས་མི་མང་ལ་དེ་ག་ཚོད་ཀྱི་དམའ་འབེབས་བྱས་སོང་། དཔེ་མི་སྲིད་ཀྱི་བློ་ཕམ་མ་རེད། ང་ཚོ་བསམ་གཏོང་། མི་མང་ཚང་མ་དེ་འདྲ་རེད་རེད། སྐྱབས་འགྲོའི་བསླབ་བྱ་མེད་མཁན་ཚང་མ་དེ་འདྲ་རེད་རེད། དེ་འདྲ་ཁོ་མ་རེད། ཁོ་རང་ཚོ་རྣམ་པ་རྒྱུད་ལ་སྐྱབས་འགྲོའི་བསླབ་བྱ་ག་ཚོད་ཡོད་མེད་དེ་ངས་མི་ཤེས། དངོས་གནས། དེ་འདྲའི་བཀའ་མོལ་འུ་ཐུག་པོ་དེ་འདྲ་གནང་གི་རེད། ཕྱོགས་འཐེན་བཟོས་ཏེ་ཁོ་རང་ཚོ་གང་ནས་བཟོ་དགོས། གལ་ཆེ་བྱས། གང་ལ་ཞུས་པ་ན་ཞི་རྒོལ་མི་མང་ལས་འགུལ་གྱི་སྐད་འབོད་བརྒྱབ་ནས་ཨེ་ནི་པའི་ཞུ་ཡིག་ལག་པ་ལ་ཁུར་ནས་འཕྲེད་དར་ལག་པ་ལ་ཁུར་ནས་བཅར་ཡོང་མཁན་དེ་ཚོ་ལ་བདེ་འཇགས་ལ་ཉེན་ཁ་བཟོ་གི་འདུག་ཡ་ཡིན་གཅིག་ཟེར་ནས་ཉི་མ་གཅིག་དང་ཕྱེད་ཀ་གྲོས་ཚོགས་མ་ཚོགས་བསྡད། དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་ཞུ་ས་མི་འདུག་བ། སྙན་ཞུ་ཕུལ་བ་ཡིན་ན་ནི་ཞི་འཇམ་རེད་ཟེར་གི་རེད། བཅར་བ་ཡིན་ན་ནི་འདི་བདེ་འཇགས་ལ་ཉེན་ཁ་བཟོ་གི་འདུག་ཟེར་གི་འདུག་དེ་འདྲའི་གནང་སྟངས་རྩ་བ་ཉིད་ནས་མ་གནང་རོགས། མ་འོངས་པ་ལ་ང་རང་གི་སེམས་ཚོར་ཆེན་པོ་གི་ཐོག་ནས་ཞུ་གི་ཡོད། དངོས་གནས་དྲང་གནས། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོའི་བབ་དང་དེ་རིང་དངོས་གནས་མི་མང་ཚང་མ་ལ་ཞེན་པ་གང་ཡང་སྐྱེ་གི་ཡོད་མ་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ། འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་ཡོད་མ་རེད། དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་མ་རེད། ས་གནས་ས་གནས་ལ་འཛིན་སྐྱོང་ཡོད་རེད། འཕྲོད་བསྟེན་ཡོད་རེད། མཉམ་འབྲེལ་ཡོད་རེད། དཀའ་ངལ་ག་གེ་ཡོད་མ་རེད། རྣམ་པ་ཚོ་བོད་མི་ཁྱེད་ཚོ་དཀའ་ངལ་འདུག་ག་ཟེར་དྲིས་པ་ཡག་པོ་མེད། དེ་ཚོ་རྒྱ་ཐག་ཆོད། དཀའ་ངལ་ཆེ་ཤོས་དེ་ང་རང་ཚོ་ནང་ཁུལ་འཆམ་མཐུན་མེད་པ་དེ་ཆགས་ཡོད་རེད། མགོ་ལ་བལྟས་ན་རེད། གཞུག་ལ་བལྟས་ན་རེད། ཚང་མ་མི་མང་གི་ནང་སྔོན་མ་ནས་བྱས་པ་ནི་ད་50%མགོ་སྐོར་ཧྲག་ཚར། ཞེ་པོ་ཅིག་ཧྲག་ཏོ་གཡས་གཡོན་ཆེན་པོ། དངོས་གནས་འདི་རྣམ་པ་ཚོ་གང་ལ་དེ་ཉིན་དེ་ཚོ་གི་གནང་ཕྱོགས་མ་འགྲིག་ནས། གནང་ཡག་གི་མཛད་པ་མཛད་སྟངས་དེ་མ་འགྲིག་ནས་མིག་དཔེ་དེ་ལ་བལྟས་ནས་ཆགས་བསྡད་པ་ཅིག་རེད་མ་གཏོགས། ང་ཚོ་གི་སེམས་ཚོར་གྱི་ནང་ནས་ད་འདི་ང་ཚོའི་ཆོལ་ཁ་ཡིན་ཏེ་འདི་ཕ་ལན་གྱི་ཡིན་ཏེ་བྱས་བཞག་པ་དེ་ངས་ངོ་ལེན་རྩ་བ་ནས་ཞུས་མེད། འོ་དེ་ངས་ཚོར་བ་ཆེ་ཐོག་གི་ཐོག་ནས་ད་ལན་འདི་བརྡ་འཕྲིན་གྱི་འདི་གི་བརྒྱུད་ནས་སྤྱི་འཐུས་45དང་འཛིན་སྐྱོང་བཀའ་ཤག་དང་ཚང་མ་ལ་མཛད་གཙོ་རྣམ་པ་ཚང་མ་ལ་ད་ལན་ཆོས་ཀྱི་རེ་བ་དང་སྐྱབས་འཇུག་ཞུ་གི་ཡོད་ཟེར་ཞུ་ཡ་ཡིན། འོ་དེ་ནི་ཐུགས་རྗེ་ཆེ། དེ་ཡང་